ད་དེ་འོག་ནས་འདི་རེད་ར། ད་པར་དང་ལྟད་མོ་རྩོམ་ཡིག་ལ་སོགས་པ་ཡང་སོ་སོའི་ངོ་དེབ་སྒང་སྤེལ་སྟངས་ཀྱི་རིམ་པ་དེ་རེད་ར། ད་དེ་འདྲ་བོ་ཡིན་ན་ཁག་གཉིས་སུ་འདུག་གཅིག་ག་རེ་རེད་ཟེར་ན། ད་ང་ཚོའི་དྲ་རྒྱ་གི་སྒང་ལ་སྔོན་མ་སྤེལ་མ་མྱོང་རྒྱུ་སོ་སོའི་པར་དང་ནི་ལྟད་མོ་ནི་རྩོམ་ཡིག་ལ་སོགས་པ་ཡང་སོ་སོའི་གློག་ཀླད་ནང་ལ་ཡོད་རྒྱུ་དེ་ཚོ་ཡར་སྤེལ་སྟངས་ཀྱི་རིམ་པ་གཅིག་བྱས། གཉིས་པ་དེ་ག་རེ་རེད། དྲ་རྒྱ་གི་སྒང་ལ་སྤེལ་ཚར་རྒྱུ་གོ་ནི་པར་དང་ལྟད་མོ་རྩོམ་ཡིག་ལ་སོགས་པ་ཚོ་སོ་སོའི་ངོ་དེབ་སྒང་ལ་སྤེལ་སྟངས་ཀྱི་རིམ་པ་ཁག་གཉིས་སུ་འདུག་ར། ད་དང་པོ་དཔེར་བཞག་ན་ང་ཚོའི་ད་གློག་ཀླད་ནང་ལ་ཡོད་རྒྱུ་པར་ཅིག་ནི་ངོ་དེབ་སྒང་ལ་སྤེལ་ཡ་ཡིན་ན། ད་འདི་ལ་འགྲོ་དགོས་རེད་ར། Add photos video ཟེར་ད་འདི་སྒང་ལ་ཅིག་མནན་པ་ཡིན་ན་ར། ཨ་ནི་Upload photos video ཟེར་ད་འདི་སྒང་ལ་ཅིག་མནན། ཨ་ནི་ད་དཔེར་བཞག་ན་སོ་སོའི་གློག་ཀླད་ནས་པར་འདེམས་ན་ར། པར་ག་རེ་ག་རེ་དགོས་ཀྱི་ཡོད་ན། ད་དཔེར་བཞག་ན་པར་གཅིག་རང་གཅིག་སྤེལ་ཡ་ཡིན་ན་ར། ད་པར་འདི་སྒང་ལ་ཅིག་མནན། ཨ་ནི་འདི་Open ཟེར་མནན་ན་འགྲིག་གོ་རེད་ར། ཡང་མིན་ན་པར་མང་པོ་མཉམ་དུ་སྤེལ་ཡ་ཡིན་ན་ང་ཚོས་འདི་སྒང་མཐེབ་གཞོང་སྒང་ནས་ཀི་བོཌ་སྒང་ནས་ཨ་ནི་Control ཟེར་ཡ་དེ་མནན་ར། ཨ་ནི་འདི་པར་འདེམས་དང་ཨ་ནི་པར་གཉིས་གསུམ་བཞི་ལྔ་ག་ཚོད་དགོས་ཀྱི་ཡོད་ན་མཉམ་དུ་འདི་ཐུབ་གོ་ར། ཨ་ནི་འདེམས། ཨ་ནི་ག་རེ་བྱས་རེད། Open ཟེར་ཡ་འདི་ཅིག་མནན་ད་ར། ད་འདི་Say something about these photos ད་སོ་སོའི་བསམ་ཚུལ་འདྲ་བོ་པར་འདི་ཚོའི་སྐོར་ལ་སོ་སོའི་བསམ་ཚུལ་ཡིན་ན་གནས་ཚུལ་ག་རེ་སྤེལ་ཡ་ཡོད་ན་སྤེལ་ཡ་རེད་ར། ད་དཔེར་བཞག་ན་འདི་འདྲའི་འདྲ་བོ་ཟེར་ར། དེ་རིང་གི་ཨ་ནི་རྐང་སྤོལ་འགྲན་བསྡུར་ཆེན་མོ་ཟེར་2013ལོའི་ཟླ་བ་དང་པོའི་ཚེས་13རེས་གཟའ་ཉི་མ་རྒྱ་གར་ཆུ་ཚོད་7པ་ལ་རེད། ད་འདི་འདྲའི་འདྲ་བོ་ཟེར་ར། སོ་སོའི་པར་འདྲ་བོ་སྤེལ་གི་ཡོད་ན་གནས་ཚུལ། ཨ་ནི་ད་དེ་ནང་ལོགས་ནས་ང་ཚོས་ཧ་གོ་དགོས་ཡ་གཅིག་ག་རེ་འདུག་ཟེར་ན། ད་ཁ་སང་ངོ་མ་འགྲོ་རེད་ར། Public ཟེར་ཡ་ད་འདིར་སྒང་ལ་བཞག་ཡིན་ན་འདི་པར་དང་ནི་སོ་སོའི་སྤེལ་རྒྱུ་དེ་ཚོ་ཚང་མ་མི་ཚང་མ་གི་མཐོང་ཐུབ་རྒྱུ། ད་Public ཟེར་ན་སྤྱི་སྤྱོད་ཟེར་ཡ་འདྲ་བོ་ཟེར་རེད་ར། ཨ་ནི་གཉིས་པ་ཨ་ནི་Friends ཟེར་ཡ་འདི་འདྲ་བོ་ཡིན་ན་སོ་སོའི་གྲོགས་པོ་དེ་ཚོ་གི་མཐོང་ཐུབ་གོ་ར། གཞན་པ་མི་ཚང་མ་གི་མཐོང་ཐུབ་རྒྱུ་མ་རེད་ར། ཨ་ནི་Only me ཟེར་ཡ་དེ་སོ་སོ་གཅིག་པུ་མ་གཏོགས་མཐོང་ཐུབ་གོ་མ་རེད་ར། Custom ཟེར་ཡ་དེ་རང་འདེམས་ཟེར། ད་དཔེར་བཞག་ན་སོ་སོའི་གྲོགས་པོ་ཁ་ཤས་ལ་མཐོང་བཅུག་ཡ་དང་ཁ་ཤས་ལ་མཐོང་མ་བཅུག་ཡ་ད་དེ་འདྲ་ཟེར་ར། ད་འདི་ནང་ལོགས་ནས་སོ་སོ་གང་ཡང་རུང་བ་ག་རེ་འདེམས་དགོས་ན་འདེམས། ཨ་ནི་ད་འདི་སྤེལ་ཟེར་ཡ་འདི་སྒང་ལ་ཅིག་མནན་པ་ཡིན་ན་ར། འོ་འདིར་ད་པར་སྤེལ་སྟངས་ཀྱི་རིམ་པ་དེ་འགྲིག་ཚར་ར། པར་དེ་སོ་སོའི་ངོ་དེབ་སྒང་སླེབས་ཚར་རེད། ད་སོ་སོའི་ངོ་དེབ་སྒང་གི་གྲོགས་པོ་དེ་ཚོ་མཐོང་ཐུབ་གོ་རེད་ར། ད་གཉིས་པ་ལྟད་མོ་སྤེལ་སྟངས་ཀྱི་རིམ་པ་དེ་རེད་ར། ད་ལྟད་མོ་འདྲ་བོ་ཡིན་ན་ཡང་བསྐྱར་འདི་Add photos video ཟེར་ད་འདི་སྒང་ལ་ཅིག་མནན། ཨ་ནི་Upload photos video ཟེར་ད་པར་དང་ལྟད་མོ་ཡར་འཇུག་བྱེད་ཟེར་འདི་སྒང་ལ་ཅིག་མནན། གློག་ཀླད་ནས་ཨ་ནི་ག་རེ་ད་ལྟད་མོ་ག་རེ་འདེམས་དགོས་གི་ན་འདེམས་ཡ་རེད་ར། དཔེར་བཞག་ན་ལྟད་མོ་འདི་འདྲ་བོ་འདེམས། ཨ་ནི་Open ཟེར་འདི་སྒང་ལ་ཅིག་མནན་པ་ཡིན་ན་ད་འདི་ལྟད་མོ་གི་སྐོར་ནས་སོ་སོའི་བསམ་ཚུལ་འདྲ་བོ་ཟིག་སྤེལ་ཡ་རེད་ར། ངོ་སྤྲོད་ག་རེ་བྱེད་ཡ་ཡོད་ན་ར། འོ་འདི་འདྲ་འདྲ་བོ་ཟིག་ཨ་ནི་ཡང་འདི་ནང་ལོགས་ནས་སོ་སོ་ག་རེ་འདེམས་དགོས་ན་འདེམས། ཨ་ནི་Post ཟེར་ཡ་ད་འདི་འདྲ་བོ་ཟིག་འོ་འདིར་ད་ཚར་སོང་ར། ཨ་ནི་ད་འདི་Close ཟེར་ཡ་ད་འདི་འདྲ་བོ་སྒོ་རྒྱབ་བཞག་ཡིན་ན། དུས་ཡུན་གང་འཚམ་ཞིག་ནང་ནས་ཡང་ཁྱོད་རང་གི་འདི་ངོ་དེབ་སྒང་ལ་ལྟད་མོ་དེ་སླེབས་ཡོང་གི་རེད་ར། ཨ་ནི་གྲོགས་པོ་དེ་ཚང་མས་མཐོང་ཐུབ་གོ་ར། ད་དེ་འོག་ནས་འདིར་ང་ཚོས་རྩོམ་ཡིག་སྤེལ་ཡ་ར། ད་དཔེར་བཞག་ན་རྩོམ་ཡིག་སྤེལ་ཡ་ར་ཡིན་ན་འདི་How are you feeling ཟེར་ཡ་འདྲ་བོ་ཟེར་ར། འོ་འདི་འདྲ་བོ་འདི་ནང་ལ་བྲིས་ཡ་རེད་ར། ད་དཔེར་བཞག་ན་ངས་རྩོམ་ཡིག་འོ་ད་འདི་འདྲའི་འདྲ་བོ། བོད་ཡིག་དྲ་ཚིགས་བཟོ་བའི་སྤྱིར་བཏང་གི་གོ་རིམ་རགས་ཙམ་བརྗོད་པ་ཟེར་ཡ་འདྲ་བོ། འོ་ད་འདི་འདྲའི་འདྲ་བོ་ཟེར། སྤྱིར་བཏང་གི་ད་རྩོམ་ཡིག་སོ་སོ་འདི་ནང་ལ་བྲིས་ཡ་རེད་ར། ད་ངས་སྤྱིར་བཏང་བྲིས་ཚར་ཡིན། ད་མང་པོ་འབྲི་དགོས་ན་འགོར་གི་རེད་ར། གང་ལྟར་འདི་འདྲའི་འདྲ་བོ་ད་འདི་ནང་ལ་བྲིས། ཨ་ནི་ད་འདི་མར་འོག་ལ་ཡོང་ན་འདི་ར། ཡང་ད་ཅི་བཤད་པ་ནང་བཞིན་འདི་ནང་ལོགས་ནས་སོ་སོ་གང་རེ་འདེམས་ན་ག་རེ་འདེམས་ན་འདེམས། ད་སྤྱིར་བཏང་གི་ཆ་ནས་འདི་འདེམས་ཡ་དེ་དེ་སུ་གལ་ཆེན་པོ་རེད་ར། ཨ་ནི་Post ཟེར་ཡ། ཨ་ནི་རྩོམ་ཡིག་སྤེལ་ཟེར་ཡ་ད་འདི་སྒང་ལ་ཕྱིན་ནམ་པ་ཡིན་ན། འོ་འདིར་ད་ཚར་སོང་ར། བོད་ཡིག་དྲ་ཚིགས་བཟོ་བའི་སྤྱིར་བཏང་གི་གོ་རིམ་རགས་ཙམ་བརྗོད་པ་ཟེར་འདྲ་བོ། ད་སོ་སོའི་ངོ་དེབ་སྒང་ལ་སླེབས་ཚར་རེད། ནི་ཚང་མ་སྔོག་པོ་ཡིན་ན། འོ་འདིར་སོ་སོའི་དྲ་ཚིགས་སྒང་ལ་སླེབས་ཚར་འདུག་འདི་ར་ངོ་དེབ་དྲ་ཚིགས་སྒང་སོ་སོའི་རྩོམ་ཡིག་དེ། འོ་ད་དེ་འདྲའི་འདྲ་བོ་ར། ད་གཉིས་པ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ཡང་དྲ་རྒྱ་སྒང་ལ་སྔོན་མ་ནས་སྤེལ་ཚར་རྒྱུ་གོ་ནི་པར་དང་ལྟད་མོ་ནི་རྩོམ་ཡིག་ལ་སོགས་པ་སོ་སོའི་ངོ་དེབ་སྒང་སྤེལ་སྟངས་ཀྱི་རིམ་པ་དེ་རེད་ར། ད་དཔེར་བཞག་ན། འོ་འདི་པར་འདི་འདྲ་བོ་ཡིན་ན་མི་གཞན་པ་གི་ངོ་དེབ་སྒང་ལ་སྤེལ་ཚར་འདྲ། སོ་ང་རང་གི་ངོ་དེབ་སྒང་ཞིག་སྤེལ་ཡ་ཡིན་ན། ང་རང་གི་ངོ་དེབ་སྒང་གི་གྲོགས་པོ་དེ་ཚོས་པར་འདི་མཐོང་ཐུབ་ཡ་དང་ཡང་འདི་ཁོ་ར་བསམ་ཚུལ་བཤད་ཐུབ་ཡ་གི་དེ་འདྲའི་གི་ཁྱད་པར་ཡོད་རེད་ར། ད་དཔེར་བཞག་ན་ག་རེ་སྤེལ་དགོས་རེད། ངའི་ངོ་དེབ་སྒང་ལ་འདི་མཉམ་དུ་སྤྱོད་ཟེར་ཡ། མཉམ་སྤྱོད་ཟེར་ཡ། ད་Share ཟེར་ཡ་འདི་འདུག་འོ་འདི་སྒང་ལ་ཕྱིན་ནམ་པ་ཡིན་ན་འདིར་ད་ནི་Write something ད་འདི་པར་འདིའི་སྐོར་ལ་སོ་སོ་བསམ་ཚུལ་འདྲ་བོ་ཡང་གནས་ཚུལ་ག་རེ་སྤེལ་ཡ་ཡོད་ན་སྤེལ། དཔེར་བཞག་ན་འདི་འདྲའི་འདྲ་བོ་ཟེར་ར། གཞས་མ་ཚེ་དབང་ལྷ་མོའི་པར་གསར་པ་ཟེར་ཡ་འདྲ་བོ། ནི་ད་འདི་ནང་ལོགས་ནས་སོ་སོ་ག་རེ་འདེམས་དགོས་ན་འདེམས། ཨ་ནི་Share photo མཉམ་དུ་སྤྱོད་ཟེར་ཡ། ཨ་ནི་འདི་སྒང་ལ་ཕྱིན་ནམ་པ་ཡིན་ན། འོ་འདི་ད་པར་འདི་ཁྱོད་རང་གི་ངོ་དེབ་སྒང་ལ་ཚུར་སྤེལ་ཚར་ར། ད་གཉིས་པ་ག་རེ་འདུག་ཟེར་ན། ད་རྩོམ་ཡིག་འདྲ་བོ་ཟེར་ར། དྲ་རྒྱའི་སྒང་གི་རྩོམ་ཡིག་འདྲ་བོ་ཟེར། སོ་སོའི་ངོ་དེབ་སྒང་ལ་ཚུར་ག་འདྲ་སྤེལ་དགོས། ད་དཔེར་བཞག་ན་འདི་འདྲ་བོ་ཡིན་ན་ར། གློག་ཀླད་སློབ་གླིང་གི་ད་འདི་དྲ་རྒྱའི་ནང་གི་བོད་མི་ཚོ་ཕུལ་བའི་གཏམ་ཟེར་ཡ་འདྲ་བོ། འོ་འདི་འདྲའི་རྩོམ་ཡིག་ཟེར་ཡོད་ར། ང་རང་གི་རྩོམ་ཡིག་འོ་ད་འདི་འདྲ་བོ་སོ་སོ་ཨ་ནི་ང་རང་གི་ངོ་དེབ་སྒང་སྤེལ་ར་ཡིན་ན། ད་དཔེར་བཞག་ན་འདི་དྲ་ཚིགས་ཀྱི་ཁ་བྱང་ཟེར་འདུག་བ། འདི་ཚང་མ་འདུག་སེ་ཨ་ནི་འདེམས་ར། ཨ་ནི་ཙི་ཙི་གི་གཡས་པ་གི་ནམ། ཨ་ནི་Copy ཟེར་ཡ་ད་འདྲ་བཤུས་ཟེར་ཡ་འདི་སྒང་ཕྱིན་ནམ་པ་ར། ཨ་ནི་སོ་སོ་འདི་ ངོ་དེབ་སྒང་ལ་འགྲོ། འོ་ད་འདི་ཕིར་ས་དེ་འདི་རེད་ར། འདི་ནང་ལོགས་ལ་ཨ་ནི་ཡང་ཙིག་ཙིག་གི་ཡིད་པ་གི་ཟེར་ན་ཕེ་སི་ཊི་ཟེར་སྦྱར་ཟེར། འོ་ད་འདི་གི་ར། ཨ་ནི་ད་དཔེར་བཞག་ན་ཡང་འདི་ནང་ལོགས་ནས་ག་རེ་འདེམས་དགོས་རེད། ཨ་ནི་སོ་སོའི་གྲོགས་པོ་དེ་ཚོ་མཐོང་ཡ་གི་ཆེད་དུ་ཡིན་ན་ཡང་གང་རེ་ཡིན་ན་ད་འདི་ནང་ལ་འདེམས། ཨ་ནི་པོ་སི་ཊི་ཟེར་འདི་གང་། ཡང་འདི་སླེབས་ཚར་སོང་ར། ད་དཔེ་བཞག་ན་མི་གཞན་པ་ཟིག་འདི་དྲ་ཚིགས་སྒང་ཡོང་འདི་སྒང་ཞིག་མནན་པ་ཡིན་ན་ཁ་ཐུག་ངའི་ཨ་ནི་ལོག་ལ་སློབ་གླིང་གི་དྲ་རྒྱའི་འདིའི་ཁ་བྱང་སྒང་འདི་སྒང་འུ་འགྲོ་གི་རེད་ར། ད་དེ་འོག་ནས་འདི་རེད་ར། ལྟད་མོ། དཔེར་བཞག་ན་བོད་ཀྱི་རིག་གནས་དང་ལོ་རྒྱུས་གླེང་བའི་གཏམ་ཟེར་ཡ་འདྲ། ད་བརྗོད་གཞི་འདི་འདྲའི་ཟིག་གི་སྐོར་རྒྱ་ཡིག་དྲ་འབུ་གི་ནི་གཏམ་བཤད་བྱེད་རྒྱུ། ད་ལྟད་མོ་འདི་འདྲའི་འདྲ་བོ་ཟིག་སོ་སོའི་ངོ་དེབ་སྒང་ཚུར་སྤེལ་ཡ་ཡིན་ན། ད་འདི་འོག་ནས་ཤེར་ཟེར་ཡ་ཟིག་འདུག་བ། མཉམ་དུ་སྤྱོད་ཟེར་ཡ་འདི་སྒང་ཞིག་མནན། ཨ་ནི་ད་ངོ་དེབ་སྒང་སྤེལ་ཡ་ཡིན་ན་ངོ་དེབ་ཁ་བཏགས་ཡོད་རྒྱུ་འདི་སྒང་ཞིག་མནན། འདི་ནང་གཅིག་སོ་སོའི་ད་ག་རེ་ལབ་དགོས། གསལ་བཤད་འདྲ་བོ་ཡིན་ན་ག་རེ་བསམ་ཚུལ་འདྲ་བོ་ག་རེ་བྲིས་ཡོད་ན་འདི་ནང་ལ་བྲིས། འདི་ནང་ནས་གང་ཡང་རུང་བ་ཟིག་འདེམས་དགོས་ར། འདེམས། ཨ་ནི་ད་མཉམ་དུ་སྤྱོད་ཟེར་མཉམ་སྤྱོད་ཟེར་ཤེར་ཟེར་འདི་སྒང་ཞིག་མནན། ད་འདི་རེད་ར། ད་ག་རེ་དགོས་ཀྱི་འདུག་འདི་ཇི་མེལ་གི་གློག་འཕྲིན་ཁ་བྱང་འདི་ནང་རྒྱག་དགོས་ཀྱི་འདུག་ར། ད་བརྒྱབ་ཚར་ན་ནི་སའིན་ཨིན་ཟེར་འདི་སྒང་ཞིག་མནན། འོ་དེ་ད་སོ་སོའི་ངོ་དེབ་སྒང་ལ་ནི་ལྟད་མོ་དང་ཆ་ཚང་སྤེལ་ཚར་རེད་ར། དཔེར་བཞག་ན་འདི་ལྟད་མོ་ད་གཅིག་བྱས་ན་དེ་སུ་འགོར་གི་རེད། མཚམས་མཚམས་ཁ་ཐུག་སླེབས་ཡོང་གི་རེད། ད་གང་ལྟར་ལྟད་མོ་དེ་སོ་སོའི་ངོ་དེབ་སྒང་ལ་སླེབས་ཡོང་གི་རེད་ར། འོ་ད་དེ་འདྲ་ཟིག་རེད། ད་ང་ཚོའི་ལྟད་མོ་དང་པར་དང་ནི་རྩོམ་ཡིག་ལ་སོགས་པ་སོ་སོའི་ངོ་དེབ་སྒང་སྤེལ་སྟངས་ཀྱི་རིམ་པ་དེ་འདྲ་འདྲ་ཟིག་རེད་ར། ད་དེ་འོག་ནས་འདི་རེད་ར། སོ་སོའི་སྤེལ་རྒྱུའི་རྩོམ་ཡིག་དེ་ཚོ་བསུབ་སྟངས་དང་ནི་ད་མི་གཞན་པ་གི་སྤེལ་རྒྱུའི་རྩོམ་ཡིག་དང་ལྟད་མོ་ལ་སོགས་པ་རྒྱབ་སྐྱོར་དང་ནི་མཆན་རྒྱག་སྟངས་ཀྱི་རིམ་པ་དེ་འདྲ་འདྲ་ཟིག་ད་དཔེ་བཞག་ན་འདི་དང་པོ་དེ་འདི་ར་ང་རང་གི་སྤེལ་རྒྱུའི་རྩོམ་ཡིག་རེད་ར། ད་འདི་འདྲ་བོ་བསུབ་པ་ཡིན་ན་འདི་ཟུར་དུ་འོ་འདི་རེད། ད་འདི་སྒང་ལ་ཌི་ལི་ཊི་པོ་སི་ཊི་ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན། འོ་འདི་རེད། ད་ཨ་ནི་ཁྱོད་དངོས་གནས་བསུབ་གི་ཡིན་པས་ཟེར་སྐད་ཆ་དྲིས་དགོས་རེད་ར། འོ་ད་བསུབ་གི་ཡིན་ཟེར་ཌི་ལི་ཊི་ཟེར་འདི་སྒང་ལ་ཞིག་མནན་པ་ཡིན། འོ་འདི་རེད་ཚར་རེད་ར། ད་འདི་འདྲ་བོ་ཡིན་ན་འདི་རེད་ར། མི་གཞན་པ་གི་སྤེལ་རྒྱུ་ལྟད་མོ་རེད་ར། ད་འདི་འདྲ་བོ་རྒྱབ་སྐྱོར་བྱེད་ཟེར་ཡ་འདྲ་བོ་ཡིན་ན་འདི་རེད། ལའིཀ་ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན་རྒྱབ་སྐྱོར་བྱེད་ཟེར་དགོས་རེད་ར། འོ་ད་འདི་ལ་མཆན་རྒྱག་ཡིན་ན་འདི་ཁོ་མེན་ཊི་ཟེར་འདི་སྒང་ལ་ཞིག་མནན། ཨ་ནི་འདི་རེད་བྲིས་ཡ་རེད་ར། ད་དཔེར་བཞག་ན་འོ་འདི་རེད་འདྲ་བོ་ཟེར་གཞས་ཡག་པོ་བཏང་འདུག་གི་ཟེར་འདྲ་བོ་ཟེར། ཨ་ནི་ཨེན་ཊར་མནན། ད་འདི་རེད། འདི་སྒང་ལ་ཨ་ནི་སོ་སོའི་བསམ་ཚུལ་སྤེལ་ཚར་རེད་ར། འོ་ད་དེ་འདྲ་ཟིག་རེད། སོ་སོའི་རྩོམ་ཡིག་བསུབ་སྟངས་དང་ཨ་ནི་གཞན་པ་གི་རྩོམ་ཡིག་ལ་རྒྱབ་སྐྱོར་དང་ཨ་ནི་མཆན་རྒྱག་སྟངས་དེ་འདྲ་ཟིག་རེད། ད་དེ་འོག་ནས་འདི་རེད་ར། འཕྲིན་ཐུང་། དབྱིན་སྐད་ནང་མེ་སེ་ཇི་ཟེར། འོ་དེ་རེད་ར། ད་འདི་མེ་སེ་ཇི་སི་ཟེར་འདི་སྒང་ལ་ཞིག་མནན། ཨ་ནི་འཕྲིན་ཐུང་གསར་བ་གི་བཏང་ཡ་ར། ཨ་ནི་ནིའུ་མེ་སེ་ཇི་ཟེར་འདི་སྒང་ལ་ཞིག་མནན། ཨ་ནི་ཊུ་ཟེར་ཡ་དེ་ད་འཕྲིན་ཐུང་གཏོང་ཡ་རེད་ར། ད་name or email ད་མིང་དང་ཡང་མིན་ན་གློག་འཕྲིན་ཁ་བྱང་གང་རུང་རྒྱབ་དགོས་རེད་ར། ཕར་ཕྱོགས་གཏོང་ཡ་དེ། ད་དཔེར་བཞག་ན། འོ་འདི་བྲིས་ན་ར་སླེབས་ཡོང་གི་འདུག་ར། འདི་ལོག་ལས་སློབ་གླིང་ཟེར། འོ་འདི་རེད། ད་ནི་write a message ད་སོ་སོ་ག་རེ་བྲིས་ཡིན་ན་འདི་ནང་བྲིས་ཡ་རེད་ར། འོ་ད་འདི་འདྲ་འདྲ་བོ་ད་སོ་སོ་ག་རེ་བྲིས་ཡིན་ན་བྲིས། ཨ་ནི་ད་དཔེར་བཞག་ན་འདི་འདྲ་བོ་ཡིན་ན་པར་བཏང་ཡ་རེད་ར། འདི་ནང་ལ་འགྲོ། ད་སོ་སོའི་པར་ག་རེ་འདེམས་ཡ་ཡིན་ན་པར་འདྲ་བོ་ཟིག་འདེམས། སོ་སོ་ལོག་ལ་མི་རུང་། ཨ་ནི་ཨོ་པན་ཟེར་ཡ་མནན་ན་ར། འོ་དེ་ད་འདི་པར་ཏག་ཏག་སླེབས་སོང་ར། འདི་ཨ་ནི་ད་འདི་འོག་ནས་ཡིག་ཆ་འདྲ་བོ་ར། དཔེར་བཞག་ན་འདི་ནང་ལོགས་ནས་སོ་སོའི་ཡིག་ཆ་བྲིས་རྒྱུ། འོ་ད་འདི་འདྲའི་འདྲ་བོ་ཟིག་འདེམས། ད་དཔེར་བཞག་ན་འདི་འདྲ་བོ་ཡི་གེ་ཟིག་རེད་ར། ཨ་ནི་འདི་འདེམས། འོ་དེ་སླེབས་ཚར་རེད་ར། ཨ་ནི་ད་སླེབས་ཚར་ན་འདི་སེན་ཌི་ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན། འཕྲིན་ཐུང་བཏང་ཚར་རེད་ར། པར་དང་མཉམ་དུ་ཨ་ནི་ཚང་མ་ཡོད་རྒྱུ་བཏང་ཚར། འོ་ད་དེ་འདྲ་ཟིག་རེད་ར། འཕྲིན་ཐུང་གཏོང་སྟངས་ཀྱི་རིམ་པ་ད་དེ་འདྲའི་འདྲ་བོ།